This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2645། རབ་གནས་ས་ཁྱི་ལོ་བོད་ཟླ་3་པའི་ཚེས་3་དང་། སྤྱི་ལོ་2018་ལོའི་སྤྱི་ཟླ་4་པའི་ཚེས་18་རེས་གཟའ་ལྷག་པ་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། ད་ལོའི་སྤྱི་ཟླ་6་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐི་ཝི་ཡ་ནང་ཆིབས་བསྒྱུར་བསྐྱང་རྒྱུའི་མཛད་འཆར་ཡོད་པ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ནས་བཏང་བའི་གནས་ཚུལ་ཞིག་དང་། ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ངོས་འཛིན་གནང་བའི་སྐྱབས་རྗེ་གྲུབ་ཐོབ་རིན་པོ་ཆེ་མཆོག་གི་ཡང་སྲིད་ཁྲི་འདོན་གྱི་མཛད་སྒོ་དེ་བཞིན་འཕགས་ཤིང་ཨོ་རྒྱན་ཐུགས་རྗེ་ཆེ་གླིང་དུ་འཚོགས་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ཡོད། ད་མཐའ་མ་དེར་རྒྱ་ནག་གཞུང་གིས་ཉེ་ཆར་བཏོན་པའི་ཆོས་ལུགས་དད་མོས་རང་དབང་སྐོར་གྱི་རྒྱབ་ཤ་དཀར་རིའི་དེབ་ཅེས་པའི་སྐོར་གསར་འགྱུར་སྤེལ་བ་ཞིག་དང་བཅས། དེ་རིང་གི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ། ང་ལྕགས་མོ་མཚོ་ཡིན། སྔོན་ན་དེ་རིང་གི་གསར་འགྱུར་བཤད་རྒྱུ། ཨ་རིའི་སྲིད་འཛིན་ཟུར་པ་ཇོར་ཇི་ཌ་བྷི་ཡུ་བུ་ཤི་མཆོག་གི་ཨ་མ་ལགས་སྦ་བ་ར་བུ་ཤི་འདས་གྲོངས་ཕྱིན་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོའི་འཚམས་འཕྲིན་སྩལ་གནང་འདུག་དེ་ཡང་༸གོང་ས་མཆོག་གི་འཚམས་འཕྲིན་དེའི་ནང་འཁོད་དོན། སྐུ་ཉིད་ཀྱི་མ་ཡུམ་མཆོག་འདས་གྲོངས་གྱུར་བའི་ཡིད་སྐྱོའི་གནས་ཚུལ་ཤེས་རྟོགས་བྱུང་བར་ང་རང་བློ་ཕམ་བྱུང་། མྱ་ངན་གྱི་དུས་སྐབས་འདིར་ངེད་ཀྱིས་དམ་པ་ཁོང་ལ་སྨོན་ལམ་གསོལ་འདེབས་ཞུ་བ་དང་འབྲེལ། སྐུ་ཉིད་མཆོག་དང་ནང་མི་སྐུ་འཁོར་ལྷན་རྒྱས་ལ་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་ཞུ་རྒྱུ་ཡིན། དམ་པ་ཁོང་དགུང་གྲངས་92་བར་འཚོ་བཞུགས་ཐུབ་པ་དེ་ནི་ཆེས་ངོ་མཚར་ཅན་ཞིག་ཡིན་པ་དང་། ལྷག་པར་དུ་སྐུ་འཚོ་བཞུགས་རིང་མི་ཚེ་དོན་དང་ལྡན་པ་ཞིག་བསྐྱལ་བར་རྗེས་སུ་ཡི་རང་དང་དགའ་བ་སྒོམ་ཆོག་པ་ཞིག་ཀྱང་ཡིན། དམ་པ་ཁོང་སྐུ་འཚོ་བཞུགས་རིང་ཨ་རིའི་སྲིད་འཛིན་ལས་ཐོག་པ་ཞིག་གི་ལྕམ་སྐུ་གནང་མྱོང་ཡོད་པ་མ་ཟད། དེའི་རྗེས་དམ་པ་ཁོང་གི་སྲས་ཤིག་ཀྱང་ཨ་རིའི་སྲིད་འཛིན་དུ་བདམས་ཐོན་བྱུང་ཡོད། དེ་བཞིན་དམ་པ་ཁོང་སྐུ་འཚོ་བཞུགས་རིང་ཤེས་ཡོན་ཡར་རྒྱས་ཆེད་འབད་བརྩོན་ཆེན་པོ་གནང་བའི་འབྲས་བུ་བཟང་བོ་དེ་དག་ཡུན་རིང་གནས་ཐུབ་རྒྱུ་རེད་ཅེས་གསུངས་པ་དང་འབྲེལ། དམ་པ་ཁོང་དང་ཁོང་གི་སྐུ་ཟླ་གཉིས་ནས་རང་གི་བུ་ཕྲུག་རྣམས་ཆུང་དུས་ནས་སྤྱི་པའི་ལས་དོན་ཐོག་ཞབས་ཕྱི་བསྒྲུབ་རྒྱུར་འབོད་སྐུལ་གནང་བ་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་རྗེས་དྲན་དང་ཡི་རང་བསྔགས་བརྗོད་རྒྱ་ཆེན་མཛད་འདུག་མདོ་སྨད་མཚོ་སྔོན་འབའ་རྫོང་གི་གཙང་དགོན་པའི་དགེ་འདུན་པ་གཉིས་འཛིན་བཟུང་བྱས་པའི་ཁྲོད་གཅིག་ད་རུང་ཡང་དོ་དམ་བཀག་ཉར་འོག་ཡོད་པའི་གནས་ཚུལ་ཐོན་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་དྲ་གནས་ཐོག་གནས་ཚུལ་སྤེལ་བ་གཞིར་བཟུང་ན། ཟླ་བ་འདིའི་ཚེས་16་ཉིན་མཚོ་སྔོན་འབའ་རྫོང་ཉེན་རྟོག་ཁང་གིས་གཙང་དོན་གྲུབ་རབ་བརྟན་གླིང་དགོན་པའི་དགེ་འདུན་པ་འོ་ཆུང་རྒྱ་མཚོ་ལགས་དང་དགེ་འདུན་པ་གཞན་ཞིག་གིས་སྒེར་གྱི་སྐད་འཕྲིན་རྒྱབ་ལྗོངས་སུ་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་པར་རིས་དང་རྩོམ་ཡིག་སྤེལ་ཡོད་ཚུལ་གྱི་ཉེས་འཛུགས་ཀྱིས་འཛིན་བཟུང་བཙན་ཁྲིད་བྱས་ཡོད་ན་ཡང་། རྗེས་སུ་མིང་ཤེས་རྟོགས་མེད་པའི་དགེ་འདུན་པ་དེ་གློད་གྲོལ་བཏང་ཡོད་ཅིང་། དགེ་འདུན་པ་འོ་ཆུང་རྒྱ་མཚོ་ལགས་ད་དུང་དོ་དམ་བཀག་ཉར་འོག་ཡོད་འདུག་དགེ་འདུན་པ་འོ་ཆུང་རྒྱ་མཚོ་ལགས་ནི་མཚོ་སྔོན་སོག་རྫོང་གཙང་ཨ་རིག་ཉི་མཐའ་ཡུལ་ཚོ་བདེ་ལྡན་སྡེ་བའི་ཡིན་ཞིང་། འབའ་རྫོང་གཙང་དོན་གྲུབ་རབ་བརྟན་གླིང་དགོན་པའི་དགེ་འདུན་པ་ཡིན་པ་རེད། དེ་མིན་ད་ལོའི་སྤྱི་ཟླ་3་པའི་ནང་གཙང་དགོན་པའི་དགེ་འདུན་པ་ཚོར་ཁྲིམས་ལུགས་སྐོར་གྱི་གསོ་སྦྱོང་ཚོགས་འདུ་ཟེར་བ་ཞིག་བསྡུས་ནས། འོ་ཆུང་རྒྱ་མཚོ་ལགས་ཐེ་བའི་དགེ་འདུན་པ་ཁ་ཤས་ཀྱིས་འཕྲིན་སྟེགས་སྟེང་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་པར་རིས་དང་རྩོམ་ཡིག་སྤེལ་ཚུལ་གྱིས་ཁོང་ཚོར་སྐྱོན་བརྗོད་ངོས་ལེན་ཟེར་བའི་ཡི་གེ་འབྲི་རུ་བཅུག་པའི་གནས་ཚུལ་ཡང་བཀོད་འདུག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྡ་རམ་ས་ལར་གཟིགས་སྐོར་དུ་ཕེབས་པའི་འབར་མའི་ཀ་ཆེན་མངའ་སྡེའི་སྐུ་ཚབ་ཚོགས་པ་དང་ཐུག་འཕྲད་ཀྱིས་བཙན་བྱོལ་བོད་མིའི་གནས་སྟངས་ངོ་སྤྲོད་གནང་འདུག་སྤྱི་ཚེས་17་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་ཤག་ནང་སྐུ་ཞབས་གོན་ཞན་ཨུན་གྱིས་སྣེ་ཁྲིད་པའི་འབར་མའི་བྱང་ཕྱོགས་ཀ་ཆེན་མངའ་སྡེའི་སྐུ་ཚབ་ཚོགས་ཆུང་དང་ཐུག་འཕྲད་ཀྱིས་བཙན་བྱོལ་བོད་མིའི་དམངས་གཙོ་ཀ་བ་གསུམ་གྱི་སྒྲིག་འཛུགས་དང་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལས་ཁུངས་ཁག་དང་ལྷན་ཁང་ཁག་གི་ཉིན་རེའི་ལས་དོན་གནང་ཕྱོགས་སྐོར། དེ་བཞིན་རང་དབང་ཅན་གྱི་སྡེ་ཚན་ཁག་ངོ་སྤྲོད་གནང་བ་མ་ཟད། བོད་མིའི་ངོ་བོ་སྲུང་སྐྱོབ་བྱེད་པར་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་ལེགས་བཤད། ཡི་གེ་བཅས་ཀྱི་གལ་གནད་ཤེས་པའི་ཐོག་ནས་དེ་དག་སྲུང་སྐྱོབ་བྱ་རྒྱུ་གལ་ཆེན་དང་། དེ་བཞིན་བོད་ནང་རྒྱ་ནག་གཞུང་གི་དབང་སྒྱུར་འོག་ཆབ་སྲིད་ཀྱི་གནས་སྟངས་སྤྱི་དང་། ལྷག་པར་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་སོགས་ངོ་སྤྲོད་གནང་ཡོད། དེ་བཞིན་གོང་བརྗོད་འབར་མའི་སྐུ་ཚབ་ཚོགས་པ་དེར་སྤྱི་ཚེས་18་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པའི་སྐོར་སྐུ་ཚབ་ཚོགས་པ་དེའི་སྣེ་ཁྲིད་པ་སྐུ་ཞབས་གོན་ཞན་ཨུན་གྱིས་ འདི་ག་རླུང་འཕྲིན་ཁང་ལ་གསུངས་དོན། Today is a very, very special day for our delegation. We have a chance to have audience with His Holiness Dalai Lama. དེ་རིང་ནི་ང་ཚོ་སྐུ་ཚབ་ཚོགས་པར་ཆ་མཚོན་ན་ཧ་ཅང་དམིགས་བསལ་གྱི་ཉིན་མོ་ཞིག་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞལ་མཇལ་གྱི་སྐལ་བ་ཐོབ་ནས། གང་ཉིད་ནི་འཚེ་མེད་ཞི་བའི་མཚོན་བྱེད་ཀྱི་སངས་རྒྱས་དངོས་དང་། ༸གོང་ས་མཆོག་གིས་ཡེ་ཤུ་སོགས་ཆོས་ལུགས་ཚང་མས་སྙིང་རྗེ་དང་བྱམས་བརྩེ། སེམས་བཟང་བཅས་ཀྱི་རིན་ཐང་གཅིག་མཚུངས་ཡིན་པ་སོགས་བཀའ་སློབ་གནང་ཡོད་ལ། ཐེངས་འདིའི་ཉམས་མྱོང་དེ་དག་ཕྱིར་སོ་སོའི་ལུང་པར་ཁྱེར་ནས་མི་རྣམས་ལ་འགྲེལ་བརྗོད་བྱེད་རྒྱུ་དང་། ཁོང་ཚོར་མཚོན་ན་རྡ་རམ་ས་ལ་ནི་དོན་སྙིང་ལྡན་པའི་ས་ཆ་ཞིག་དང་། བོད་མིའི་སྐབས་ནས་ཉམས་མྱོང་མང་བོ་སློབ་གཉེར་བྱེད་ཀྱི་ཡོད་པ་སོགས་གསུངས་ཡོད། དེ་བཞིན་གོང་བརྗོད་སྐུ་ཚབ་ཚོགས་པ་དེས་ཉིན་གཅིག་གི་སྔོན་ལ་བོད་མི་མང་སྤྱི་འཐུས་ལྷན་ཁང་དང་བཞུགས་སྒར་རྡ་རམ་ས་ལ་ཁུལ་གྱི་གཞུང་འབྲེལ་མིན་པའི་ཚོགས་པ་དང་སློབ་གྲྭ་སོགས་ཀྱི་ནང་གཟིགས་སྐོར་དུ་ཕེབས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་གསར་འགྱུར་བཤད་རྒྱུ། ད་ལོའི་སྤྱི་ཟླ་6པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐི་ཝེ་ཡ་ནང་ཆིབས་བསྒྱུར་བསྐྱང་རྒྱུའི་མཛད་འཆར་ཡོད་པ་རེད། ཤར་ཡོ་རོབ་ཀྱི་རྒྱལ་ཁབ་ལ་ཐི་ཝེ་ཡའི་ནང་རྟེན་གཞི་བྱས་པའི་Save Tibet ཚོགས་པ་དང་། ར་ཤི་ཡའི་རྒྱལ་ས་མོ་སི་ཁོ་ནང་ཡོད་པའི་Save Tibet Foundation དང་Tibetan Culture and Information Center བཅས་ཚོགས་པ་གསུམ་ཐུན་མོང་གི་བཀོད་སྒྲིག་འོག་དྲ་ལམ་བརྒྱུད་གནས་ཚུལ་སྤེལ་བ་ལྟར་ན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མི་འགྱངས་པའི་སྤྱི་ཟླ་6པའི་ཚེས་16ནས་18ཉིན་གྲངས་གསུམ་རིང་ལ་ཐི་ཝེ་ཡའི་གྲོང་ཁྱེར་རི་ག་ནང་ཆོས་འབྲེལ་བསྐྱང་རྒྱུ་དང་། མཛད་འཆར་ལྟར་ན། སྤྱི་ཟླ་6པའི་ཚེས་16དང་17ཉིན་གཉིས་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡོ་རྗེ་གཅོད་པའི་བཀའ་ཁྲིད་སྩོལ་གནང་རྒྱུ་དང་། ཚེས་18ཉིན་འཇམ་དཔལ་དབྱངས་ཀྱི་བཀའ་ཁྲིད་གནང་རྒྱུ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ན་ནིང་གི་སྤྱི་ཟླ་9པའི་ནང་ཉིན་གྲངས་གསུམ་རིང་ས་ཁུལ་དེར་ཆིབས་བསྒྱུར་གྱིས་གསུང་ཆོས་སྩལ་གནང་ཡོད་པ་རེད། སྤྱིར་བཏང་ལ་ཐི་ཝེ་ཡའི་རྒྱལ་ཁབ་འདི་ར་ཤི་ཡ་གི་ཁོངས་གཏོགས་དང་། ཐུ་ཡ་དང་སོག་པོ་ཐག་ཉེ་ཡིན་པས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཧ་ཅང་དད་གུས་ཆེན་པོ་བྱེད་ཀྱི་ཡོད་པ་མ་ཟད། བོད་ཀྱི་གནད་དོན་ཐོག་ལ་ཡང་དོ་སྣང་དང་རྒྱབ་སྐྱོར་ཆེན་པོ་ཡོད་མཁན་གྱི་རྒྱལ་ཁབ་ཅིག་རེད། རྒྱ་ནག་རྒྱལ་ཡོངས་ཀྱི་མཆོང་རྒྱུག་འཕེན་གསུམ་གྱི་འགྲན་བསྡུར་ཞིག་གི་ཁྲོད་བོད་རིགས་ལུས་རྩལ་པ་སྟོབས་རྒྱལ་ལ་ཨང་དང་པོ་དང་། རྒྱལ་ཡོངས་འདུར་རྒྱུག་ཁྲོད་པད་མ་ཆོས་སྒྲོན་ལ་ཨང་དང་པོ་བླངས་པ་སོགས་ཀྱི་གྲུབ་འབྲས་ལེགས་པོ་ཐོན་ཡོད་པའི་གནས་ཚུལ་ཐོན་འདུག། རྒྱ་ནག་གི་གསར་འགྱུར་ནང་གནས་ཚུལ་ཐོན་པ་ལྟར་ན། ཟླ་བ་འདིའི་ཚེས་16ཉིན་རྒྱ་ནག་ཧུའུ་ནན་ཞིང་ཆེན་ཀྲུའུ་ཀྲུའུ་གྲོང་ཁྱེར་ནང་འཚོགས་པའི་2018ལོའི་རྒྱལ་ཡོངས་མཆོང་རྒྱུག་འཕེན་གསུམ་གྱི་སྐྱེས་པའི་མི་ཊར་5000གི་རྐང་རྩེད་འགྲན་བསྡུར་ཁྲོད། བོད་རིགས་ལུས་རྩལ་པ་སྟོབས་རྒྱལ་ལ་ཨང་དང་པོ་ཐོབ་ཡོད་པ་དང་། མགྱོགས་ཚད་སྐར་མ་14གི་གྲུབ་འབྲས་ལེགས་པོ་བླངས་ཡོད། དེ་བཞིན་ད་ལོ་དེའི་སྔོན་གྱི་རྒྱ་ནག་གི་འགྲན་བསྡུར་ས་ཚིགས་གཞན་གཉིས་ཀྱི་ནང་དུ་ཡང་ཨང་དང་པོ་བླངས་ཏེ། ད་ལོའི་སྤྱི་ཟླ་6པར་འཚོགས་འཆར་གྱི་རྒྱ་ནག་རྒྱལ་ཡོངས་ཀྱི་མཆོང་རྒྱུག་འཕེན་གསུམ་གྱི་འགྲན་བསྡུར་ནང་ཚུད་ཡོད་པ་མ་ཟད། ད་ལོའི་སྤྱི་ཟླ་8པར་ཨིན་རྡོ་ནེ་ཤི་ཡའི་རྒྱལ་ས་ཇ་ཁ་ཏར་ནང་འཚོགས་འཆར་གྱི་ཨེ་ཤི་ཡའི་ལུས་རྩལ་འགྲན་བསྡུར་གྱི་སྐྱེས་པའི་མ་ར་ཐོན་འགྲན་བསྡུར་ནང་ཞུགས་པའི་ཐོབ་ཐང་རག་ཡོད་པ་རེད། དེ་མིན་ཡང་རྒྱ་ནག་གི་གསར་འགྱུར་ནང་བརྗོད་ན། ཟླ་བ་འདིའི་ཚེས་14་15བར། རྒྱ་ནག་ཅང་ཞི་ཞིང་ཆེན་ཧྲང་ཧྲུའུ་གྲོང་ཁྱེར་ནང་འཚོགས་པའི་སྤྱི་ལོ་2018ལོའི་རྒྱ་ནག་རྒྱལ་ཡོངས་འདུར་རྒྱུག་འགྲན་བསྡུར་ཁྲོད། ཚེས་14ཉིན་སྐྱེས་པ་དར་མའི་སྤྱི་ལེ་10གི་འདུར་རྒྱུག་ཁྲོད་སྐལ་བཟང་ལ་ཨང་བཞི་བ་དང་ཡེ་ཤེས་ཚེ་དབང་ལ་ཨང་བརྒྱད་པ་ཐོབ་ཡོད། ཡང་ཉིན་དེའི་ཕྱི་དྲོར་སྐྱེས་མའི་སྤྱི་ལེ་10ཡི་འདུར་རྒྱུག་ཁྲོད་པད་མ་ཆོས་སྒྲོན་ལ་ཨང་དང་པོ་ཐོབ་ཡོད་འདུག། དེ་མིན་ཟླ་བ་འདིའི་ཚེས་7ཉིན་ཡོ་རོབ་ཀྱི་ཕོར་ཅུ་གལ་རྒྱལ་ཁབ་ནང་རྒྱལ་སྤྱིའི་མཆོང་རྒྱུག་འཕེན་གསུམ་གྱི་འགྲན་བསྡུར་ཞིག་གི་སྐབས་སུ། སྐྱེས་མའི་སྤྱི་ལེ་20གི་འགྲན་བསྡུར་ཁྲོད་བོད་རིགས་བུ་མོ་ཆོས་དབྱིངས་སྐྱིད་ཀྱིས་དུས་ཚོད་1དང་སྐར་མ་28སྐར་ཆ་4གི་གྲུབ་འབྲས་བླངས་ཏེ། ས་ཚིགས་དེའི་འགྲན་བསྡུར་ནང་གསེར་གྱི་རྟགས་མ་ཐོབ་ཡོད། གོང་བརྗོད་བོད་རིགས་ལུས་རྩལ་པ་སྟོབས་རྒྱལ་དང་པད་མ་ཆོས་སྒྲོན། སྐལ་བཟང་། ཡེ་ཤེས་ཚེ་དབང་བཅས་ནི་བོད་རང་སྐྱོང་ལྗོངས་ཀྱི་ཁོངས་གཏོགས་དང་། ཆོས་དབྱིངས་སྐྱིད་ནི་མཚོ་སྔོན་ཞིང་ཆེན་གྱི་ཁོངས་གཏོགས་ནས་རེད་འདུག། ཨ་རིའི་ཁྲིམས་རྩོད་པ་ཞིག་གིས་ཁོར་ཡུག་སྲུང་སྐྱོབ་ཆེད་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་ཡོད་པ་དེས་ཁ་ཆེམས་ཡི་གེའི་ནང་བོད་མིའི་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་སྐོར་གླེང་སློང་བྱས་ཡོད་པ་རེད། ཟླ་འདིའི་ཚེས་15ཉིན་ཨ་རིའི་ནིའུ་ཡོག་སྦུར་ཁི་ལིན་གྱི་སྤྱི་གླིང་ཞིག་གི་ནང་དུ། ཨ་རིའི་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་མཚན་མཐུན་ཁེ་དབང་སྲུང་སྐྱོབ་ཁྲིམས་རྩོད་པ་གྲགས་ཅན་ཌེ་ཝིད་སྦོ་ཁན་ནས་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་ཡོད་པ་དང་། དགུང་ལོ་60ཡིན་པའི་ཁོང་གིས་གློག་འཕྲིན་བརྒྱུད། ནིའུ་ཡོག་དུས་བབ་སོགས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཅིག་ལ་ཁ་ཆེམས་ཡི་གེ་བཏང་བའི་ནང་བརྗོད་དོན། ཁོར་ཡུག་འབག་བཙོག་གིས་ང་ཚོའི་གོ་ལ་འདིར་གནོད་ཚབས་ཐེབས་ཡོད་ལ། མཁའ་དབུགས་དང་ས་གཞི། ཆུའི་ཐོན་ཁུངས་སོགས་ལ་གནོད་འཚེ་ཐེབས་ཏེ། ང་ཚོའི་གོ་ལ་འདིའི་སྒང་འཚོ་གནས་ལ་དཀའ་ངལ་འཕྲད་བཞིན་ཡོད་པས། གོ་ལ་འདིའི་སྒང་གི་མི་མང་བོས་རྡོ་སྣུམ་སོགས་ཀྱི་གནོད་ཚབས་ལ་བརྟེན་ནས་ཚེ་སྲོག་ཤོར་བཞིན་ཡོད་པར་གསལ་འདེབས་ཆེད། ངས་རྡོ་སྣུམ་རང་གི་ལུས་ཐོག་བླུགས་ནས་རང་ཤི་རྒྱག་དགོས་དོན་དེ་ཡང་མི་རྣམས་ཀྱིས་འདི་ལྟར་སྒྲུབ་བཞིན་པ་འདིར་གསལ་སྟོན་བྱེད་ཆེད་ཡིན་ཞེས་ ཁ་ཆེམས་ནང་བཀོད་ནས་མི་རྣམས་ལ་ཁོར་ཡུག་སྲུང་སྐྱོབ་བྱེད་དགོས་པའི་ཞུ་འབོད་བྱས་ཡོད་པ་རེད། དེ་བཞིན་ཡང་ཁོང་གི་ཁ་ཆེམས་ནང་། སྤྱིར་རང་ལུས་མེར་སྲེག་ནི་མི་རྣམས་ལ་མཚོན་ན་དོན་དག་གསར་བ་ཞིག་མ་ཡིན་པར། དེ་ནི་བོད་ནང་གི་བོད་མི་མང་བོས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་བྱེད་བཞིན་ཡོད་པ་བརྗོད་ཡོད་པ་ཁ་ཆེམས་ཡི་གེ་དེའི་ནང་ཡོད་པ་གནས་ཚུལ་ནང་བཀོད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། བལ་ཡུལ་འཕགས་ཤིང་ཐུགས་རྗེ་ཆོས་གླིང་དུ་གྲུབ་ཐོབ་རིན་པོ་ཆེ་མཆོག་གི་ཡང་སྲིད་ཁྲི་འདོན་གནང་བའི་སྐོར། འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བལ་ཡུལ་ནས་གནས་ཚུལ་བཏང་བར་གསན་རོགས་གནང་། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་ཡེ་ཤེས་ཀྱི་གཟིགས་པ་དྲི་མ་མེད་པའི་ཁྱེའུ་བསྟན་འཛིན་ཡེ་ཤེས་མཆོག་སྐྱབས་རྗེ་གྲུབ་ཐོབ་རིན་པོ་ཆེ་མཆོག་གི་ཡང་སྤྲུལ་དུ་ངོས་བཞེས་ཀྱི་ཕྱག་རྟགས་སྩལ་བ་བཞིན། ཟླ་བ་འདིའི་ཕྱི་ཚེས་17ཉིན་ཆུང་སྲིད་རིན་པོ་ཆེ་མཆོག་རྗེ་གོང་མའི་གདན་ས་འདི་ག་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་ཌུ་ནང་ཡོད་པའི་འཕགས་པ་ཤིང་ཀུན་གྱི་རི་རྩེར་རྟེན་གཞི་བྱས་པ་འོད་ཅན་ཐུགས་རྗེ་ཆོས་གླིང་དགོན་དུ་གསེར་ཁྲི་མངའ་གསོལ་གྱི་ཁྲི་འདོན་མཛད་སྒོ་བསྡུས་ཡོད་པ་དང་། ཐེངས་འདིའི་ཁྲི་འདོན་མཛད་སྒོའི་སྟེང་དུ་སྐུ་གོང་མའི་དད་ལྡན་མང་ཚོགས་ཧི་མ་ལའི་རི་རྒྱུད་ཀྱི་མི་རིགས་བརྒྱ་ཕྲག་ཁ་ཤས་དང་། དེ་བཞིན་འདི་ག་བལ་ཡུལ་ནང་ཡོད་པའི་བོད་རིགས་མི་མང་མང་ཚོགས། ལྷག་པར་དུ་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཆེད་ཕེབས་གནང་མཁན་དང་། དེ་བཞིན་ཐེ་ཝན་དང་སིང་ག་པུར་སོགས་ནས་ཕེབས་པའི་མཆོད་མཇལ་བ་བཅས་མི་གྲངས་ཕོན་ཆེན་པོ་འདུ་འཛོམས་གནང་བའི་ཐོག་ཞོགས་པ་སྔ་མོར་དགེ་འདུན་པའི་སེར་ཕྲེང་གི་ཁྲོད་དུ་ཡང་སྲིད་རིན་པོ་ཆེའི་ཚོགས་མགོན་དུ་གདན་ཞུས་ཀྱིས་བརྟན་བཞུགས་བསྟར་འབུལ་གྱི་ཆོ་ག་དང་། དེ་བཞིན་མཎྜལ་རྟེན་གསུམ་འདེགས་འབུལ་དང་ཆབས་ཅིག་བསྟན་པའི་སྦྱིན་བདག་རྣམས་ལ་མཇལ་ཁ་གནང་གྲུབ་རྗེས། མཛད་རིམ་ལྟར་མང་ཚོགས་ལ་མཇལ་ཁ་དང་། དེ་བཞིན་ཚོགས་པ་སྐྱིད་སྡུག་ཁག་ནས་ཆེད་དུ་གོ་སྒྲིག་བྱས་པའི་གླུ་གཞས་འཁྲབ་སྟོན་པ་རྣམས་ཀྱི་ངོས་ནས་རྟེན་འབྲེལ་གྱི་ཤིས་ཚིག་དང་གླུ་དབྱངས། ཞབས་བྲོ་སོགས་ཀྱི་མཆོད་པ་ཕུལ་བ་དང་། ཉིན་གུང་མཚམས་སུ་ཕྱོགས་ཡོངས་ནས་མཇལ་བཅར་བྱེད་མཁན་གྱི་དད་ལྡན་མང་ཚོགས་རྣམས་ལ་ཟ་མ་སོགས་གོ་སྒྲིག་བྱས་ཡོད་པ་རེད་འདུག། དེ་དང་ཆབས་ཅིག་ཐེངས་འདིའི་གནད་ཡོད་མི་སྣ་གདན་ས་འབྲས་སྤུངས་བློ་གསལ་གླིང་ཀོང་པོ་ཁམས་ཚན་ནས་ཡིན་པའི་དགེ་བཤེས་ངག་དབང་ལུང་རིགས་ལགས་སུ་བཅར་འདྲི་བྱས་པར་ཁོང་གིས་བརྗོད་དོན་དུ། སྤྱིར་བཏང་ད་ད་རིང་གི་སྤྱིར་བཏང་ད་ཡང་སྲིད་འདི་བས་ནི་སྐུ་མདུན་གྱི་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་ནི་ཕྱག་རྟགས་དང་ནི་གནས་ཆུང་ཆོས་རྒྱལ་ཆེན་པོའི་གི་བཀའ་ལུང་ནི་གཉིས་ཀ་ནི་འདི་འདྲ་བྱས་ནས་ཟུང་འབྲེལ་བྱས་ནས་ཡོད་བསྡད་པ་འདི་འདྲ་རེད། ད་ག་ནང་བཞིན་ཁ་སང་གནས་མཆོག་རྡོ་རྗེ་གདན་ལ་ནི་སྐུ་མདུན་གྱི་ནི་བཀྲ་བུ་བཞེས་ནི་མཚན་ལ། ཁོང་གིས་བརྗོད་དོན་ལྟར་ན། སྐུ་ཐོག་གོང་མ་ནི་གདན་ས་འབྲས་སྤུངས་དགོན་བློ་གསལ་གླིང་གི་བླ་མ་མཚན་ལ་གྲུབ་ཐོབ་རིན་པོ་ཆེ་ཞེས་མཚན་ཐོབ་པ་གཞིར་བཟུང་། ད་ལྟ་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་ཕེབས་བསྡད་པ་དེ་འདྲ་ཞིག་ཡིན་པ་དང་། ཡང་སྲིད་རིན་པོ་ཆེ་མཆོག་ནི་༸གོང་ས་མཆོག་གི་ཕྱག་རྟགས་དང་། གནས་ཆུང་ཆོས་རྒྱལ་ཆེན་མོར་བཀའ་ལུང་གསུང་འབྲེལ་ལྟར་ཐག་བཅད་དང་། དེ་བཞིན་ཉེ་སྔོན་རྒྱ་གར་རྡོ་རྗེ་གདན་དུ་༸གོང་ས་མཆོག་གི་ངོས་ནས་སྐྲ་ཕུད་བཞེས་ཏེ་མཚན་ལ་བསྟན་འཛིན་ཡེ་ཤེས་ཞེས་གསོལ་བ་ཡིན་པ་དང་། སྐུ་ཐོག་གོང་མ་ཡིན་ན་ཧི་མ་ལའི་རི་རྒྱུད་ཀྱི་མི་རིགས་ལ་གདུལ་བྱ་བསྐྱངས་ནས་བལ་ཡུལ་དུ་གནས་བཞུགས་ཀྱི་བླ་མ་ཞིག་ཡིན་པས། ད་ལྟ་ཡང་སྲིད་རིན་པོ་ཆེ་མཆོག་ཡིན་ན་ཡང་མ་འོངས་པར་ཁོང་གིས་གདུལ་བྱ་མུ་མཐུད་དུ་བསྐྱངས་ནས་བསྟན་པའི་དོན་སྒྲུབ་དགོས་སྐོར་སོགས་བརྗོད་སོང་། གཞན་ཡང་མུ་མཐུད་དུ་རྒྱུས་ལོན་བྱུང་བ་ལྟར་ན། ཡང་སྲིད་རིན་པོ་ཆེ་མཆོག་དགུང་ལོ་4ལས་སོན་མེད་སྟབས། གནས་སྐབས་བལ་ཡུལ་ཡང་ལེ་ཤོད་དུ་ཡོད་པ་སྐུ་གོང་མས་གསར་འདེབས་གནང་བའི་འཇམ་དབྱངས་བདེ་ཆེན་ནང་ཆོས་སློབ་གཉེར་ཁང་ཞེས་པ་རུ་རྨང་གཞིའི་ཤེས་བྱ་ལ་སྦྱོང་རྒྱུ་ཡིན་འདུག་པ་དང་། སློབ་ལོ་རན་པ་དང་བྱེས་ཀྱི་གདན་ས་འབྲས་སྤུངས་དགོན་བློ་གསལ་གླིང་གྲྭ་ཚང་དུ་ཕེབས་ནས་ནང་ཆོས་ལ་ཐོས་བསམ་སློབ་གཉེར་གནང་རྒྱུ་ཡིན་འདུག་པ་རེད་འདུག། སྐྱབས་རྗེ་གྲུབ་ཐོབ་རིན་པོ་ཆེ་མཆོག་གི་ཡང་སྲིད་ནི་འདི་ག་བལ་ཡུལ་ནང་གཏན་སྡོད་པ་ཕ་ཡུལ་མདོ་སྨད་ཁྲི་ཀ་བྱ་མདོ་ནས་ཡིན་པའི་ཡབ་ལྕགས་བྱམས་རྒྱལ་དང་ཡུམ་བཟང་མོ་གཉིས་ཀྱི་སྲས་སུ་འཁྲུངས་ཡོད་པ་རེད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་རྒྱུན་ལས་སྐབས་བཞི་པའི་ཚོགས་ཆེན་ཐེངས་དང་པོ་དེ་འཚོགས་ཡོད་པའི་སྐོར། གྷི་ཐོ་གི་གནས་ཚུལ་ཕྱོགས་བསྡུས་ཞུས་པར་གསན་རོགས་གནང་། རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ངོས་ནས། རྒྱ་ནག་གི་ཅ་དངོས་ཉོ་ཚོང་མི་ཆོག་པའི་སྔོན་མའི་ཐག་གཅོད་ལ་མུ་མཐུད་དུ་མཇུག་སྣོན་བྱ་རྒྱུ་ཡིན་པའི་སྐོར་གསུངས་ཡོད་པ་རེད། རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་རྒྱུན་ལས་སྐབས་བཞི་པའི་ཚོགས་འདུ་ཐེངས་དང་པོ་དེ། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་དབུས་གཙང་ཆོལ་ཁའི་ཚོགས་ཁང་ནང་དུ། ཕྱི་ཚེས་14ནས་15བཅས་ཉིན་གཉིས་ཀྱི་རིང་ལ་སྐོང་ཚོགས་གནང་ཡོད་པ་རེད། གནས་ཚུལ་དེའི་སྐོར་ནས། རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་གཙོ་ཆོས་རྒྱལ་མཚན་ལགས་ཀྱིས་འགྲེལ་བརྗོད་གནང་དོན། རྒྱ་མིའི་སྔོན་ཆད་དུ་སྤྱི་བཏང་ང་ཚོ་མར་གསལ་བསྒྲགས་ཞུས་ཡོད་དེ་ན་འགའ་ཤས་ཅིག་གིས་ད་ལྟ་ ཚོང་ཟོག་མཚམས་བཞག་མ་ཆོག་དེ་འདྲ་ཅིག་སྐད་ཆ་གོ་གི་འདུག་དེ་ཚོ་ད་རིང་ཆ་ཚང་ཅིག་མཚམས་བཞག་ཐུབ་ཡས་དང་ཨ་ནི་གལ་མ་ཐུབ་པ་ཡིན་ན་འདི་ལས་ཡང་པ་བའི་གི་ཡང་ནས་གང་ལྟར་ལས་འགུལ་སྒྲུབ་ཡས་ཀྱི་དེ་འདྲ་དགོངས་གཞི་ཅིག་ཡོད་ཞུ་ཡས་ཡིན། ཐེངས་འདིའི་ཚོགས་འདུའི་ནང་དུ་འཇོག་རྒྱུའི་གྲོས་ཆོད་གལ་ཆེ་ཤོས་ཤིག་ནི། ཚོགས་པའི་གྲོས་ཁོངས་སུ་ཡོད་པའི་རྒྱ་གར་རྒྱལ་ཡོངས་གྲོང་ཁྱེར་ཁག་ནང་དུ། དགུན་དུས་སུ་ཟླ་4འི་རིང་ལ་ཚོང་ལས་བྱེད་མཁན་གྱི་ས་གནས་ཁག་190ལྷག་གི་ནང་དུ་ཡོད་པའི་ཁྱིམ་ཚང་4000ལྷག་ཡོད་པ་རྣམས་ཀྱིས། ས་གནས་སོ་སོར་ཚོང་ལས་བྱེད་སྐབས་སུ། རྒྱ་ནག་གི་ཅ་དངོས་ཚོང་སྒྱུར་མི་ཆོག་པའི་གྲོས་ཆོད་ཡོད་པ་དེ་ཇི་བཞིན་དུ་ལག་བསྟར་མ་ཐུབ་པའི་གནས་ཚུལ་ཡོང་བཞིན་པ་དེར། བསྐྱར་ནན་གྱིས་རྒྱ་ནག་གི་ཅ་དངོས་ཚོང་སྒྱུར་མི་ཆོག་པའི་གྲོས་ཆོད་ཀྱི་ཤུགས་ཆེ་རུ་གཏོང་རྒྱུ་དེ། ཐེངས་འདིའི་ཚོགས་འདུའི་བརྗོད་དོན་གཙོ་བོ་ཡིན་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། གཞན་ཡང་ཁོང་གིས་ཚོགས་འདུའི་དགོངས་དོན་གཞན་གྱི་སྐོར་ནས་འགྲེལ་བརྗོད་གནང་དོན། ཨ་ནི་2019གི་ཕྱི་ཟླ་4པའི་གི་ནང་ཚུད་ཡས་ཡོང་དུས་ལ་ཅིག་གང་ཡིན་ཟེར་ན་དེ་སྐབས་དགོངས་འགལ་དང་སྟབས་བསྟུན་བྱས་དེ་འདྲ་ཞིག་འདུག་ཞུ་ཡས་ཀྱི་འདུག་ང་ཚོ་དགོངས་གཞི་ཞིག་ཡོད་ཟེར་འདུག་ཞུ་ཡས་ཡིན། རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་བ་ཚོགས་པས་དགའ་ལྡན་ཕོ་བྲང་ཡིག་ཚང་ལ་སྤྱི་ལོ་2019ལོའི་ཟླ་4པའམ་5པའི་ནང་དུ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་ཆོག་པའི་ཞུ་ཡིག་ཅིག་འབུལ་རྒྱུ་དང་། དགའ་ལྡན་ཕོ་བྲང་ནས་ཆོག་མཆན་ཕེབས་པ་དང་མཉམ་དུ། བརྟན་བཞུགས་བསྟར་འབུལ་གྱི་གོ་སྒྲིག་ཚོགས་ཆུང་བསྐོ་འཇོག་གིས། དགའ་ལྡན་ཕོ་བྲང་གི་ལམ་སྟོན་གཞིར་བཟུང་ནས། སྤྱི་ཟླ་12པ་ནས་ཚོང་པའི་རྒྱུན་ལས་རྣམས་ཀྱིས་གྲ་སྒྲིག་ཚགས་ཚུད་ཡོང་ཐབས་ལ་འབད་རྒྱུ་དང་། གཞན་ཡང་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པའི་ཚོགས་པའི་ཚོགས་མི་རྣམས་ཀྱིས། རྒྱ་གར་གྱི་མངའ་སྡེ་སོ་སོའི་ཁྲིམས་ལུགས་གཞིར་བཟུང་ནས། ཚོང་ལས་སྒྲུབ་ཕྱོགས་དང་། བོད་དོན་རྒྱབ་སྐྱོར་གྱི་མ་དངུལ་བསྡུ་སྤྱོད་བྱེད་སྟངས་སོགས་ལ་གྲོས་མོལ་གནང་རྒྱུ་ཡིན་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་བཤད་རྒྱུ། འབར་མའི་སྲོལ་རྒྱུན་གྱི་ལོ་སར་དུས་ཆེན་དང་བསྟུན་ཏེ་ཡུལ་དེའི་ནང་བཙོན་པ་8000ལྷག་དམིགས་བསལ་བཙོན་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་འདུག་སྤྱི་ཚེས་17ཉིན་ཨེ་ཕི་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། འབར་མའི་ནང་པའི་སྲོལ་རྒྱུན་གྱི་ལོ་སར་དུས་ཆེན་དང་བསྟུན་ནས། ཟླ་བ་སྔོན་མར་གསར་དུ་སྲིད་འཛིན་གྱི་ལས་གནས་འཁུར་བའི་འབར་མའི་སྲིད་འཛིན་ཝེ་མེན་ཐི་ཡིས་རྒྱལ་ཡོངས་ནས་བཙོན་པ་8500ལ་དམིགས་བསལ་བཙོན་གྲོལ་བཏང་བའི་བཀའ་རྒྱ་བཏང་ཡོད་པ་རེད། གོང་བརྗོད་བཙོན་མ་དེ་དག་ཁྲོད་མི་གྲངས་8490འབར་མའི་མི་སེར་དང་། མི་གྲངས་50ཕྱི་རྒྱལ་གྱི་མི་སེར་ཡིན་ཞིང་། སྲིད་འཛིན་གྱི་མགྲིན་ཚབ་པས་བརྗོད་ན། བཙོན་གྲོལ་ཐོབ་པའི་མི་སྣ་དེ་དག་ཁྲོད་བགྲེས་པོ་དང་སྨན་པ། དུག་རྫས་ཉེས་ཅན། ད་དུང་ཆབ་སྲིད་ལས་འགུལ་སྤེལ་ནས་བཙོན་དུ་ཚུད་པའི་ཆབ་སྲིད་བཙོན་པ་36བཅས་ཡོད་པ་བརྗོད་ཡོད་ན་ཡང་། དེ་དག་གི་མིང་ཐོ་གསལ་བསྒྲགས་བྱས་མེད་པ་རེད། གློད་གྲོལ་ཐོབ་པའི་མི་སྣ་དེ་དག་ཁྲོད་ན་ནིང་ལོར་ཡུལ་དེའི་གྲངས་ཉུང་མི་རིགས་ལ་མནར་གཅོད་བྱས་པར་སྐྱོན་བརྗོད་བྱས་པར་བརྟེན་འཛིན་བཟུང་བྱས་པའི་ཡེ་ཤུའི་ལྷ་ཁང་ཞིག་གི་འགོ་ཁྲིད་གཉིས་ཀྱང་ཚུད་ཡོད་པ་རེད། ཡིན་ན་ཡང་རྒྱལ་སྤྱིའི་སྟེང་དོ་སྣང་བྱེད་ཡུལ་དུ་གྱུར་པའི་འབར་མའི་མི་སེར་ཡིན་པའི་རོའི་ཊར་གསར་སྤེལ་ཁང་གི་གསར་འགོད་པ་གཉིས་འཛིན་བཟུང་བྱས་པ་དེ་གཉིས་གློད་གྲོལ་བཏང་མེད་པ་དང་། གསར་འགོད་པ་དེ་གཉིས་ཀྱིས་ཡུལ་དེའི་རོ་ཧིན་གྱ་ཁ་ཆེའི་མི་རིགས་ཐོག་གནོད་འཚེ་ཐེབས་པའི་གནས་ཚུལ་བཀོད་པར་བརྟེན་བཙོན་དུ་ཚུད་པ་ཞིག་རེད། འབར་མའི་ཕྱོགས་ནས་བརྗོད་ན། གསར་འགོད་པ་དེ་གཉིས་ཀྱི་གྱོད་དོན་ད་རུང་ཐག་གཅོད་བྱས་མེད་པས། དམིགས་བསལ་བཙོན་གྲོལ་ཁོངས་སུ་འཇུག་ཐུབ་མེད་ཚུལ་འགྲེལ་བརྗོད་བྱས་འདུག་འབར་མའི་སྲིད་འཛིན་ཝན་ཐན་ནི་ནི་ཟླ་བ་སྔོན་མར་ཡུལ་དེའི་སྲིད་འཛིན་ཐེན་ཝ་ནད་གཞིའི་རྐྱེན་དགོངས་པ་ཞུ་རྒྱུའི་ཚབ་ཏུ་བཞག་པ་ཞིག་དང་། དེ་སྔོན་ཁོང་གྲོས་ཚོགས་གོང་མའི་ཚོགས་གཙོ་ཡིན་ཞིང་། ཁོང་གཉིས་སུ་ཡིན་ཡང་ལྕམ་ཨང་སན་སུའུ་ཅི་གི་ཕྱོགས་གཏོགས་ཡིན་ཞིང་། འབར་མའི་དོན་གྱི་དབང་ཆ་ཆ་ཚང་ལྕམ་ཨང་སན་སུའུ་ཅིའི་ལག་ན་ཡོད་པ་རེད། རྒྱ་གར་གྱི་སྲིད་བློན་མོ་དི་མཆོག་ཐེངས་དང་པོར་སུ་ཝེ་ཌེན་ནང་གཟིགས་སྐོར་གྱིས་ཚོང་འབྲེལ་སོགས་ཀྱི་ཐད་གྲོས་བསྡུར་གནང་ཡོད་པ་རེད། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་ཚེས་16ཉིན་སུ་ཝེ་ཌེན་གྱི་རྒྱལ་སར་འབྱོར་ཡོད་པ་དང་། ཚེས་17ཉིན་སུ་ཝེ་ཌེན་གྱི་རྒྱལ་པོ་དང་ཐུག་འཕྲད་བྱས་པའི་རྗེས་སུ། སྲིད་བློན་སི་ཏེ་ཧྥན་ལོ་ཝིན་མཆོག་གཙོ་བྱས་པའི་འབྲེལ་ཡོད་དཔོན་རིགས་ཚོ་མཉམ་དུ་ཐུག་འཕྲད་ཀྱིས། ཚོང་འབྲེལ་དང་སྲུང་སྐྱོབ། དེ་བཞིན་གོ་ལའི་གནམ་གཤིས་འགྱུར་ལྡོག་བཅས་ཀྱི་གནད་དོན་ཐོག་གྲོས་མོལ་གནང་ཡོད་པ་རེད། ལྷག་པར་དུ་དབུ་ཁྲིད་རྣམ་གཉིས་ཐུག་འཕྲད་གྲུབ་པའི་རྗེས་སུ། ཐུན་མོང་གི་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་སྐབས་སུ། སྲིད་བློན་ན་རེན་དྲ་མོ་དི་མཆོག་གིས་སུ་ཝེ་ཌེན་རྒྱལ་ཁབ་དེ་ནི་རྒྱ་གར་གྱི་གྲོགས་པོ་རྙིང་བ་ཡིན་པ་དང་། ལྷག་པར་དུ་རྒྱ་གར་ནས་དངོས་ཟོག་བཟོ་སྐྲུན་དང་ཚོང་འབྲེལ་གནང་རྒྱུའི་ཐོག་སུ་ཝེ་ཌེན་ནས་རྒྱབ་སྐྱོར་གནང་གི་ཡོད་པ་ལྟར། ད་རེས་ཀྱི་ཐུག་འཕྲད་འདི་བརྒྱུད་ནས་མུ་མཐུད་དུ་ཚོང་འབྲེལ་དང་སྲུང་སྐྱོབ་ཀྱི་གནད་དོན་ཐོག་མཉམ་འབྲེལ་གྱིས་ལས་དོན་གཉེར་རྒྱུའི་གྲོས་མཐུན་བྱུང་ཡོད་ཅེས་གསུངས་འདུག་དེ་དང་མཉམ་དུ་སུ་ཝེ་ཌེན་གྱི་སྲིད་བློན་མཆོག་ནས་ཀྱང་། སུ་ཝེ་ཌེན་དང་རྒྱ་གར་གཉིས་ཐུན་མོང་གི་ཐོག་ནས་སྲུང་སྐྱོབ་ཀྱི་ལས་དོན་ཐོག་མཉམ་རུབ་དང་། ལྷག་པར་དུ་དྲ་རྒྱའི་སྲུང་སྐྱོབ་དང་གནས་ཚུལ་མཁོ་སྤྲོད་བྱེད་རེས་ཐད་གྲོས་མཐུན་བྱུང་ཡོད་པ་དང་། སུ་ཝེ་ཌེན་གྱི་ངོས་ནས་རྒྱ་གར་དང་མཉམ་དུ་ལས་འཆར་གསར་པའི་ཆེད་དམིགས་བསལ་ཟུང་འབྲེལ་བྱེད་རྒྱུར་སུ་ཝེ་ཌེན་གྱི་སྒོར་མོ་ས་ཡ་50གི་མཐུན་འགྱུར་བྱེད་རྒྱུའི་གྲོས་མཐུན་བྱུང་ཡོད་པ་སོགས་གསུངས་འདུག་དེ་རིང་གི་བསམ་བློའི་དཔྱད་གཞིའི་ལེ་ཚན་ནང་དུ། རྒྱ་ནག་གཞུང་གིས་ཉེ་ཆར་བཏོན་པའི་ཆོས་ལུགས་དད་མོས་རང་དབང་སྐོར་གྱི་རྒྱབ་ཤོག་དཀར་པོའི་དེབ་ཅེས་པའི་སྐོར། བཙན་བྱོལ་བོད་མིའི་ཁྲིམས་རྩོད་པ་བཀའ་བཙུན་བླ་མ་སྐྱབས་ཀྱིས་དཔྱད་བརྗོད་སྤེལ་བར་གསན་རོགས་གནང་། ཐོག་མར་འདི་ནས་ཉན་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་གི་ལེ་ཚན་གྱི་ནང་ང་གོང་ནས་ངོ་སྤྲོད་བྱས་པ་ནང་བཞིན་གྱི་ཟླ་བ་འདིའི་ནང་ང་རྒྱ་ནག་གི་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཆོས་ལུགས་དད་མོས་རང་དབང་གི་སྐོར་ར་རྒྱབ་ཤ་དཀར་པོ་གི་དེབ་ཅིག་བཏོན་གི། དེའི་སྐོར་ར་བསམ་ཚུལ་ཅིག་བཤད་ན་བསམ་གི། རྒྱ་ནག་གི་ཆོས་ལུགས་དད་མོས་རང་དབང་གི་སྐོར་ར་ཡིན་ན་ད་ལྟ་བར་དུ་སྔ་གཞུག་ཏུ་རྒྱབ་ཤ་དཀར་པོ་གི་དེབ་ཟེར་རྒྱུ་དེ་མོ་གཉིས་བཏོན་ཟིག། དང་པོ་དེ་ 1997་གི་སྤྱི་ཟླ་10་པ་གི་ནང་ང་བཏོན་ནི་དེ་མོ་ཟིག་རེད། ཕལ་ཆེར་ལོ་21་གི་རྗེས་ལ་གཞི་ནས་རྒྱབ་ཤ་དཀར་པོ་གི་དེབ་གཉིས་པ་དེ་བཏོན་ཡོད་གི། དེབ་གཉིས་ཀའི་ནང་ན་ཆི་ཟིག་བཤད་གོ་གི་ཟེར་ན། རྒྱ་ནག་ཡིན་ན་ཅིག་ཆོས་ལུགས་དད་མོས་རང་དབང་ཡོད་ནོ་ར། ཆོས་ལུགས་དད་མོས་རང་དབང་དེ་དག་ད་སྔ་ན་བལྟས་ན་ཡར་རྒྱས་སོང་ནོ་ར། འཐུས་ཚང་ང་སོང་ནོ་དེ་མོ་མང་བཤད་གོ་གི། དོན་དག་དངོས་གནས་ཀྱི་ལག་གི་བཤད་ལས་སོང་ན་ཆོས་ལུགས་དད་མོས་རང་དབང་ཟེར་གོ་ནོ་དེ་གུང་ཁྲན་ཏང་གི་སྟངས་འཛིན་དང་གུང་ཁྲན་ཏང་གི་དབང་ཆ་གི་འོག་ནས་མ་དགོས་པ་ཅིག་ཡིན་དགོས་པ་མ་གཏོགས་ཡིན། ཆོས་ལུགས་དད་མོས་ཟེར་གོ་ནོ་དེ་རང་དབང་གི་རྒྱལ་ཁབ་ན་ཡོད་ནོ་གི་ཆོས་ལུགས་དད་མོས་རང་དབང་གི་ཡེད་ཆོག་ནོ་དེ་མོ་ཟིག་རྩ་བ་ཉིད་ནས་མ་རེད། རྒྱ་ནག་མཚོན་ནས་འཇོག་རྒྱུ་ན་ཆོས་ལུགས་མང་ང་ཟིག་ཡོད་གི། རྒྱ་ནག་གི་རྩ་ཁྲིམས་ཀྱི་དོན་ཚན་36་པ་གི་ནང་ང་བཀོད་ལས་བཞག་ནོ་ནང་བཞིན་གི་ཆོས་ལུགས་དད་མོས་རང་དབང་དང་འབྲེལ་བའི་དོན་དག་མང་ང་ཟིག་གཏན་འཁེལ་ཡོད་གི། ལྷག་པར་དུ་རྒྱ་ནག་གི་ཉེས་ཁྲིམས་ཀྱི་ནང་ན་ཆི་ཟིག་གཏན་འཁེལ་ཡོད་གི་ཟེར་བཏང་ན། གཞུང་གི་ཉེན་རྟོག་པ་དང་འདི་ཚོ་གི་ཡིན་ན་ཆོས་ལུགས་དད་མོས་རང་དབང་གི་ཕྱོགས་ཡིན་ན་བཀག་འགོག་ཡེད་ནས་ཆོས་ལུགས་དད་མོས་རང་དབང་གི་ཕྱོགས་གནོད་པ་ཐེབས་སོང་ནོ་གནས་ཚུལ་ཚབས་ཆེན་ཡིན་ན་ནག་ཉེས་གི་ལག་གི་ཆད་པ་བཅད་ན་ཆོག་ག་ཟེར་ནས། དཔེ་འཇོག་རྒྱུ་ན་དེ་མོ་གི་གཏན་འབེབས་ར་ཡེད་ཡོད་གི། གང་ལྟར་ཀྱང་དངོས་གནས་དྲང་གནས་གི་རྒྱ་ནག་གི་ནང་ཁུལ་ན་ཡོད་ནོ་གི་མི་མང་ཚང་མ་ལ་ཆོས་ལུགས་དད་མོས་གི་རང་དབང་ཡོད་གི་ན་མེད་གི་རྡོག་རྡོག་དེ་དེ་ཐུག་འདུག་གི། ད་དཔེ་གཅིག་འཇོག་རྒྱུ་ན་ཨ་མི་རི་ཀ་ལྟ་བུ་མཚོན་ན་འགྲིག་གི། ཤར་ཕྱོགས་གི་རྒྱ་གར་ལྟ་བུ་མཚོན་པ་ཡིན་ན། ཆོས་ལུགས་དད་མོས་རང་དབང་ཟེར་གོ་ནོ་དེ་དག་དེ་ཡིན་ན་རང་ཉིད་ཀྱི་ཆོས་ལུགས་གང་ང་དད་པ་བྱེད་ན་དེ་སྟངས་འཛིན་བྱེད་ནི་ཟིག་ར་དེ་བཀག་འགོག་བྱེད་ནི་ཟིག་དེ་མོ་རྩ་བ་ཉིད་ནས་མེད་གི། ཆོས་ལུགས་པ་སོང་བའི་སྲིད་ཀྱི་ནང་ང་ཇུས་གཏོགས་ཡེད་ནས་དེ་ཡིན་ན་ར་ཕལ་ཆེར་ཉུང་ཉུང་རེད། གང་ལྟར་ཀྱང་རྒྱ་ནག་གི་ལམ་ལུགས་ཀྱི་འོག་ན་ཡོད་ནོ་གི་ཆོས་ལུགས་དད་མོས་རང་དབང་འདི་ཡིན་གཅིག་མིན་གཅིག་གུང་ཁྲན་ཏང་གི་འདོད་པ་ཡོད་ནི་གི་ཆོས་ལུགས་དད་མོས་རང་དབང་ཟིག་ར་ཆོས་ལུགས་པ་ཟིག་བྱེད་དགོས་ནོ་གི་ཆ་ནས་ཡིན་ན། ད་ལོ་2018་གི་བཞི་བ་ཚེས་པ་3་མ་བཏོན་ནོ་གི་རྒྱབ་ཤ་དཀར་པོ་གི་དེབ་ཟེར་གོ་ནོ་འདི་ནང་འདི་ནས་ཡིན་ན་ཆོས་ལུགས་ཀྱི་མི་སྣ་དང་ཆོས་ལུགས་ལ་དོ་དམ་བྱེད་མཁན་གྱི་མི་སྣ་ཚང་མ་གི་ཡིན་ན་ཏང་གི་བཀོད་ཁྱབ་དང་ཏང་གི་སྟངས་འཛིན་གྱི་འོག་འགྲོ་དགོས་ནོ་དེ་དག་དེ་གསལ་བོ་དག་པོ་བཤད་དགོས། ཆོས་ལུགས་དད་མོས་ཀྱི་རང་དབང་ཟེར་གོ་ནོ་འདི་བརྒྱ་ཆ་100་ཐམ་པ་རང་དབང་དགོས་ནི་དེ་མོ་ཟིག་རེད། ད་ཡིན་ན་རྒྱ་ནག་གི་སྟངས་འཛིན་གྱི་འོག་ན་ཡོད་ནོ་གི་ཆོས་ལུགས་དད་མོས་རང་དབང་དེ་དག་དེ་རང་དབང་མེད་ནོ་ད་ཧ་ཅང་གི་གསལ་བོ་རེད། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ཡིན། མུ་མཐུད་ནས་ཐེངས་འདིའི་བསམ་བློའི་དཔྱད་གཞིའི་ལེ་ཚན་ལ་གསན་རོགས་ཞུ། རྒྱ་ནག་གི་ལས་ཀ་བྱེད་སྟངས་ཀྱི་ལ་ཀ་མཚོན་ནས་འཇོག་རྒྱུ་ན་ཕྱོགས་གཅིག་ནས་ཡིན་ན་བཞི་བ་ཚེས་པ་3་གི་ཉི་མ་ཆོས་ལུགས་དད་མོས་རང་དབང་གི་སྐོར་གྱི་རྒྱབ་ཤ་དཀར་པོ་གི་དེབ་ཧེ་ལེ་དེ་དང་ཆོས་ལུགས་དད་མོས་རང་དབང་ཡོད་ནོ་ར་ཆོས་ལུགས་དད་མོས་རང་དབང་འདི་དག་འདི་རྒྱ་ནག་གི་རྩ་ཆེན་པོ་ཟིག་འཛིན་གོ་ནོ་གི་རྟགས་དུ་སྟོན་གོ་ནི་རེད། ཕྱོགས་གཅིག་ནས་རྒྱ་ནག་གི་ཆི་ཟིག་ཡེད་གོ་གི་ཟེར་བཏང་ན་རྒྱ་ནག་ནང་ཁུལ་གྱི་གྲོང་ཁྱེར་དང་ས་ཁུལ་མང་ང་ཟིག་ན་ཡིན་ན་ཡེ་ཤུ་གི་ཆོས་ལུགས་ལ་དད་པ་བྱེད་མཁན་གི་དཔེ་འཇོག་རྒྱུ་ན་ལྷའི་གསུང་རབ་ཟེར་གོ་ནོ་དེ་ཡིན་ན་ཚོང་ཁང་ར་ཡང་ན་ཁི་གེ་ཡིན་ན་ཅིག་འགྲེམས་སྟོན་ཡོད་ས་དེ་ཚང་མ་ནས་མ་ར་ཕྱི་ཚོ་སྟོན་གོ་ཁ་འདྲ་མ། ལྷག་པར་དུ་2014་ནས་2016་གི་བར་རྒྱ་ནག་གི་ནང་ཁུལ་ནས་ཀྲེ་ཅང་ཞིང་ཆེན་ལྟ་བུ་མཚོན་ནས་འཇོག་རྒྱུ་ན་ར་ཡེ་ཤུ་གི་ལྷ་ཁང་གི་ཐོག་གི་རྡོ་རྗེ་རྒྱ་གྲམ་ཡིན་ན་ཆོག་གི། ལྷ་ཁང་ཞིག་ནོ་ལ་སོགས་པ་ཕལ་ཆེར་སྟོང་ཕྲག་མང་ང་ཡོད་ས་རེད། ཆོས་ལུགས་པ་འཛིན་བཟུང་ཡེད་གོ་ནོ་གི་དེ་མོ་གི་གནས་སྟངས་འོག་གི་རྒྱ་ནག་གི་ནང་ཁུལ་ལ་ཕྱི་ཚོ་ན་ཡོད་ནོ་གི་ཆོས་ལུགས་སྡེ་ཁག་གི་ཡིན་ན་སྟངས་འཛིན་ཡེད་ན་མི་ཆོག་ནོ། ནམ་ཡིན་ན་ཁོ་གི་བཀོད་ཁྱབ་འོག་མི་འགྱོ་ནོ་དེ་བཤད་གོ་གི་མོ། འདི་ཚང་མ་ཡིན་ན་ཆོས་ལུགས་དད་མོས་རང་དབང་ཟེར་གོ་ནོ་དེའི་འགྲོ་སྟངས་དང་རྩ་བ་ཉིད་ནས་མི་མཐུན་གི། དེ་འཕྲོ་ཡིན་ན་ནང་ཆོས་ལྟ་བུ་མཚོན་ནས་འཇོག་རྒྱུ་ན་ར་སྟོན་པ་ཤཱཀྱ་ཐུབ་པ་ལ་སོགས་པ་གི་སྟོན་པ་དང་རང་གི་གྲུབ་མཐའ་གི་ཤིང་རྟའི་སྲོལ་འབྱེད་ཚང་མ་ལ་དད་པ་བྱེད་ནི་དེ་མོ་མང་ང་ཡོད་གི་མོ། ལྷག་པར་དུ་བོད་གངས་ཅན་པ་བོད་མི་ས་ཡ་6་ཡོད་ན་འགྲིག་གི། ས་ཡ་7་ཡོད་ན་འགྲིག་གི། གང་ལྟར་ཀྱང་བོད་པ་ཟིག་ཡིན་པའི་ཆ་ནས་ཡིན་ན་ད་སྐྱབས་གསུམ་ཀུན་འདུས་གི་དད་པ་བྱེད་ས་དེ་ཡིན་ན་རྒྱལ་དབང་སྐུ་ཕྲེང་14་པ་རེད། རྒྱལ་དབང་སྐུ་ཕྲེང་14་པ་ལ་བོད་ནང་ཁུལ་ནས་ཡིན་ན་དད་པ་བྱེད་ན་འགྲིག་གི་ན་མི་འགྲིག་ཐ་ན་རྒྱལ་དབང་སྐུ་ཕྲེང་14་པ་གི་སྐུ་པར་ཙམ་ར་བཤམས་ན་མི་ཆོག་ནོ་གི་དེ་མོ་གི་གནས་སྟངས་ཐོན་འདུག་གི་མོ། འདི་གི་ཡིན་ན་ཆོས་ལུགས་དད་མོས་རང་དབང་ཟེར་གོ་ནོ་དེ་དངོས་གནས་དྲང་གནས་ཡོད་གི་ན་མེད་གི། ལྷག་པར་དུ་རྒྱལ་དབང་སྐུ་ཕྲེང་14་པ་ལྟ་བུ་མཚོན་ནས་འཇོག་རྒྱུ་ན། འཛམ་གླིང་གི་སྟེང་གི་མི་གྲངས་དུང་ཕྱུར་མང་བོ་གི་དགའ་མོས་བྱེད་ས་དང་ཞི་བདེ་དང་བཟང་སྤྱོད་ལྷག་བསམ་རྣམ་དག་ དྲང་པོ་དྲང་བཞག་གི་མིག་དཔེ་ལྟ་ས་ཟིག་ཆགས་ཡོད་གི་མོ། དེ་མོ་ཟིག་ཆགས་ཡོད་ནོ་དེ་ཡིན་ན། བོད་མི་མང་གི་རྒྱལ་དབང་སྐུ་ཕྲེང་14་པ་དད་པ་བྱས་ན་མི་ཆོག་ནོ་གི་རྒྱུ་མཚན་གང་ཐུག་སོང་ཟིག་དེ་ཡིན་ན་ཆོས་ལུགས་དད་མོས་རང་དབང་ཡོད་གི་ན་མེད་གི་དེ་རེད། དེ་འཕྲོ་ཡིན་ན་ད་ཡུ་གུར་ཤིན་ཅང་ཟེར་གོ་ནོ་ཡུ་གུར་གི་ས་ཁུལ་ལ་མཚོན་ནས་འཇོག་རྒྱུ་ན་མྱི་ཁྲི་མང་ང་ཐ་ན་འབུམ་གི་སྐད་ཆ་བཤད་གོ་གི་མོ། དེ་མོ་ཡིན་ན་ད་སོང་བའི་སློབ་སྦྱོང་ར་དེ་མོ་ཁ་ཡར་རེ་ད་དང་བཟང་བཙོན་ནང་འགོག་གོ་ནོ་གི་དེ་མོ་གི་གནས་སྟངས་ཡོད་གོ་གི་མོ། ལྷག་པར་དུ་ཡིན་ན་ཡུ་གུར་གི་ས་ཁུལ་གི་ཅིག་སློབ་གྲྭ་དང་དེ་ཙམ་མ་ཡིན་པའི་མི་མང་འདུས་སྡོད་གི་ས་ཁུལ་གང་དང་གང་ན་དམག་དང་ཉེན་རྟོག་པ་གི་གང་ནས་ས་ཆ་གི་རང་དབང་དུ་ད་སྔ་ན་བལྟས་ན་ད་ལྡབ་མང་ང་གི་སྡུག་རུ་སོང་བའི་དཀའ་ངལ་མང་ང་འཕྲད་གོ་ནོ་གི་དེ་མོ་གི་གནས་སྟངས་ཡོད་གི་མོ། དེ་ལ་ཀ་ནས་ཡིན་ན་རྒྱ་ནག་གི་ནང་ཁུལ་གི་ཁ་ཆེ་ཆོས་ལུགས་པ་ཡིན་ན་དཀའ་ངལ་ཆི་མོ་ཟིག་འཕྲད་གོ་ནོ་དེ་ཡང་ཧ་ཅང་གི་གསལ་བོ་ཤེས་ཐུབ་གི། དེ་དང་དེ་ལ་སོགས་པ་གི་རྒྱ་ནག་གི་ནང་ཁུལ་ན་ཆོས་ལུགས་དད་མོས་རང་དབང་གི་ལ་ཀ་དཀའ་ངལ་རབ་དང་རིམ་པ་མང་ང་འཕྲད་གོ་ནོ་དེ་དག་དེ་ཡིན་ན་ཕྱི་གསལ་ནང་གསལ་རེད། ཡིན་ན་ཡང་རྒྱ་ནག་གི་ཡིན་ན་ཅིག་དང་པོ་ཡིན་ན་ཆོས་ལུགས་དད་མོས་རང་དབང་ཡོད་ཟེར་ནས་སྤོབས་པ་མཐོན་པོ་ར་དེ་གི་སྒོ་ནས་ཡིན་ན་ད་རྒྱབ་ཤ་དཀར་པོ་གི་དེབ་ཧ་ལས་བསྡད་དང་འཛམ་གླིང་གི་སྒང་མུ་མཐུད་དུ་འདི་གའི་སྐྱག་རྫུན་བཤད་ལས་སོང་ན་དེ་ཡིན་ན་ད་ཧ་ཅང་གི་ཅིག་ཆ་མ་ཚང་བ་ཟིག་གང་ན་ཡོང་གོ་གི་ཟེར་ན། ཕྱོགས་གཅིག་ནས་ཡིན་ན་རྒྱ་ནག་གི་གཞུང་གི་འཛམ་གླིང་གི་སྟེང་གི་སྟོབས་ཆེན་གི་རྒྱལ་ཁབ་བྱས་ནས་བསྡད་དང་འཛམ་གླིང་མི་མང་འགོ་ཁྲིད་ཀྱིས་ཟེར་གོ་ནོ་དེ་གཉིས་ཀ་ཡིན་ན་ད་རྦད་དེ་ཐོ་ཐུག་གི་མེད་གི་མོ། ད་དངོས་གནས་དྲང་གནས་གི་འཛམ་གླིང་གི་འགོ་ཁྲིད་མཁན་གི་རྒྱལ་ཁབ་ཟིག་སྟོབས་ཆེན་གི་རྒྱལ་ཁབ་ཟིག་བྱེད་ཀྱི་ཡིན་ན་ཕྱོགས་གཉིས་ནས་ཆ་རྐྱེན་ཚང་དགོས་གི་མོ། གཅིག་ཡིན་ན་དཔལ་འབྱོར་གི་ལ་ཀའི་ཆ་རྐྱེན་ཚང་དགོས་གི། གཉིས་གི་ལ་ཀའི་ཡིན་ན་སེམས་ཁམས་གི་ལ་ཀའི་དངོས་གནས་དྲང་གནས་རང་གི་རྒྱ་ནག་རྒྱལ་ཁབ་ནང་ན་ཡོད་ནོ་གི་རྒྱ་ནག་མི་མང་གཙོ་བོ་བྱས་པའི་འཛམ་གླིང་མི་མང་གི་སེམས་ཁམས་ཡིན་ན་ད་བདེ་སྐྱིད་ཟིག་བསྐྲུན་ཐུབ་དགོས་གི་མོ། དེ་དག་དེ་ད་ལྟ་བར་དུ་རྒྱ་ནག་གིས་བསྐྲུན་ཐུབ་མེད་གི་མོ། ད་མ་འོངས་པ་ན་ཆོས་ལུགས་འདྲ་མི་འདྲ་ཚང་མ་ལ་ཆོས་ལུགས་དད་མོས་ལ་རང་དབང་མ་སྤྲད་ལ་དེ་སྟངས་འཛིན་ཡེད་བཏང་ན་མི་གི་མཐར་ཐུག་གི་བདེ་བ་དེ་སེམས་གི་ནང་ནས་སེམས་གི་བདེ་སྐྱིད་ཡོང་དགོས་གི་མོ། སེམས་གི་བདེ་སྐྱིད་འདི་མ་ཡོང་བཏང་ན་མ་འོངས་པ་ན་རྒྱ་ནག་གི་ནང་ན་ཡོད་ནོ་གི་མི་རིགས་56་ག་འགོ་ཁྲིད་ཐུབ་གི་མེད་ན། འཛམ་གླིང་གི་སྟེང་ནས་སྟོབས་ཆེན་གི་རྒྱལ་ཁབ་བྱས་ནས་འཛམ་གླིང་མི་མང་ཡིན་ན་འགོ་ཁྲིད་ཀྱི་ཟེར་གོ་ནོ་ད་ཧ་ཅང་གི་ད་རྨི་ལམ་སྐྱིད་པོ་ཟིག་ཉལ་གོ་ནོ་གི་ཚད་ལྟར་མོ། དེའི་རྒྱུ་མཚན་གི་ཆོས་ལུགས་དད་མོས་རང་དབང་ཟེར་གོ་ནོ་དེ་དག་ད་དངོས་གནས་དྲང་གནས་གི་ཆོས་ལུགས་པ་རང་གི་སུ་ལ་དད་པ་བྱེད་དགོས་ན་དེ་ཡིན་ན་དད་པ་བྱེད་གི་འཇུག་དགོས་གི་མ་གཏོགས་ཅིག་གི་རྒྱ་ནག་གི་ཁ་སང་དེ་རིང་ཆོས་ལུགས་གི་སྡེ་ཁག་ཚང་མ་ར་གུང་ཁྲན་ཏང་གི་སྟངས་འཛིན་གི་འོག་བཅུག་གི་བསྡད་བཏང་ངས་ནང་པ་སངས་རྒྱས་ལ་སོགས་པ་གི་ཆོས་ལུགས་གི་སྡེ་ཁག་ཚང་མ་ལ་རྒྱ་ནག་གི་སྲིད་འཛིན་གི་འགོ་ཁྲིད་བསྐོ་བཞག་གི་བསྡད་བཏང་ངས་ཕྱོགས་ཡོངས་ནས་སྟངས་འཛིན་ཡེད་ནས་ད་ཆོས་ལུགས་དད་མོས་གི་རང་དབང་ཟེར་གོ་ནོ་ད་ཁྱབ་ཆུང་རུ་ཆུང་རུ་འགྲོ་གི་མ་གཏོགས། ངས་བལྟས་ན་རྒྱབ་ཤ་དཀར་པོ་གི་ནང་ན་བཤད་གོ་ནོ་ནང་བཞིན་གི་ཁྱབ་ཆེ་རུ་འགྲོ་གི་མེད་པ་གསལ་བོ་རེད། དེ་བཏང་ན་དེ་རིང་ངས་བཤད་མཚམས་འདི་འཇོག་རྒྱུ། ད་བདེ་མོ། གསན་མཁན་རྣམ་པ། དེ་རིང་གི་ལས་རིམ་བཀོད་སྒྲིག་པ་འོད་བརྒྱད་དང་རྩོམ་སྒྲིག་འགན་འཁུར་བ་ཚེ་བརྟན་རྣམ་རྒྱལ། འཕྲིན་གཏོང་ལས་རོགས་པ་ཌེ་ཝིད་ཌོ་ཧྥུ་ལར་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཚར་སོང་། ང་ཚོའི་ལས་རིམ་ཁག་བོད་ནང་ཞོགས་པའི་དུས་ཚོད་6་དང་ཕྱེད་ཀ་ནས་7་པའི་བར་དང་། སྔ་དྲོའི་དུས་ཚོད་10་པ་ནས་10་ར་ཕྱེད་ཀའི་བར། ཡང་དགོང་མོའི་དུས་ཚོད་8་ར་ཕྱེད་ཀ་ནས་9་པའི་བར་བཅས་རྒྱང་སྲིང་བྱེད་བཞིན་ཡོད་པས། ཁྱེད་རྣམ་པས་དུས་ཚོད་ལྟར་ང་ཚོའི་ལས་རིམ་ཁག་ལ་གསན་རྒྱུར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.